དཀར་སྐྱོང་བྱེད་ཡ་དེ་གནད་འགག་འདུག་ག། ང་ཚོ་རྒྱ་གར་ལ་ཆ་བཞག་ན་ད་དགོན་པ་ཁག་གཙོ་ཆེ་དེ་ཚོ་ཚང་མ་ལོ་ཨེ་ནི་སྤྱི་པའི་སྤྱི་ཐབ་དེ་དཀར་སྐྱོང་གཏོང་གི་ཡོད་རེད། མི་སྒེར་སྒེར་སོ་སོའི་གནས་ཚུལ་ཁག་ཁག་རེད། མི་ཚང་མ་ལོ་ཨེ་ནི་ག་ཚོད་ཤ་སྤང་དགོས་རེད། དཀར་སྐྱོང་བསྟེན་དགོས་རེད་ཟེར་ལབ་དུས་ཡང་ཁག་པོ་ཞིག་རེད། བཅོམ་ལྡན་འདས་ཀྱི་འདུལ་བའི་ནང་ལ་ཆ་བཞག་ནས་ཤ་བྱེ་བྲག་པ་བཀག་པ་མ་གཏོགས་ཤ་སྤྱིར་བཀག་ཡོད་མ་རེད། ཡང་མདོ་འགའ་ཞིག་ནས་བཀག་ཡོད་རེད། སྤྱི་ཡོངས་ཀྱི་ཡང་དེ་ཡང་གནས་ཚུལ་ཁག་ཁག་རེད་བ། ད་དགོན་པའི་སྒྲིག་འཛུགས་ཚོས་ཨེ་ནི་བོད་ལ་ཡིན་ནའི་དེ་རིང་ཁ་སང་དགོན་པ་དེ་འདྲ་མང་པོ་ཅིག་གིས་ཅིག་དཀར་སྐྱོང་དཀར་ཟས་བསྟེན་ཡ་དེ་འདྲའི་གནང་གི་འདུག་བ། ཞེ་དྲག་ཡག་པོ་རེད། ད་ག་ནང་བཞིན་གྱི་ཅིག་ག་སོགས་རེད། བོད་ཀྱི་དུས་མཆོད་རེད་དེ་འདྲའི་ཅིག་བྱས་པའི་ཁ་ཐུག་ལ་ཨེ་ནི་སྲོག་ཆགས་མང་པོའི་སྲོག་འགྲོ་ཡ་བཟོ་འདྲ་བྱས་ན་ཁྱོན་ནས་ཡག་པོ་ཡོད་མ་རེད། དཀར་སྐྱོང་བྱས་ན་ཡག་པོ་རེད། ཡང་སྒེར་སྒེར་སོ་སོ་ཅིག་འཕྲོད་བསྟེན་དང་ཅིག་ཡང་དངོས་ཡོད་གནས་ཚུལ་དེ་འདྲའི་གི་ཐོག་ནས་ཡང་དེ་གནས་ཚུལ་ཁག་ཁག་རེད། དེ་ནས་ནི་ཡང་ཟས་དཀར་སྐྱོང་བྱེད་དགོས་རེད། ཨ་ནི་སྲོག་གཅོད་སྤང་དགོས་རེད་ཟེར་ནི་ཅིག་ང་རང་ཚོ་བོད་ལ་འབྲོག་པའི་ས་ཁུལ་ཚོ་ལོ་སྟོང་ཕྲག་རིང་གི་ཡང་གོམས་གཤིས་རུ་གཅིག་ཡོད་རེད་བ། འགྲོ་སྟངས་གཅིག་ཡོད་རེད་བ། ད་དེའི་དེ་ཡང་ཅིག་དོ་ཕོག་འགྲོ་ཡག་བཟོ་འདྲ་བར་སྐབས་ཡང་དེ་འདྲའི་གོ་ཡག་འདུག་མི་རྩ་བ་མི་ལྷག་བསམ་གྱི་བཟོ་འདྲ་བྱས་བྱས་བྱེད་ཀྱི་ཡོད་རེད་དེ། ཨེ་ནི་སེམས་ཅན་ཅིག་སོ་སོས་མ་བསད་པ་བྱས། ཨེ་ནི་སེམས་ཅན་དེ་ཕམ་ཚོང་བརྒྱབ་བྱས། ཨེ་ནི་བཤས་པ་དེ་འདྲ་ལ་ཡང་བཙོང་བྱས། ཅིག་དེ་འདྲའི་གི་བོད་རིགས་མེད་མཁན་གྱི་ཅིག་དེ་འདྲའི་གི་བཤས་པ་དེ་ཚོ་བྱས་སྙིང་རྗེ་མེད་པ་ཡིན་དུས་ཙང་ནས་སེམས་ཅན་ཉོས་བྱས་ད་མ་བཤས་རར་ཁྲིད་པའི་ཁ་ཐུག་ལ་སྡུག་པོ་ཞེ་པོ་ཅིག་བཏང་བྱས། དེ་མ་ཅིག་འགྲེལ་བཤད་རུ་ཉན་བསྡད་དུས་ཅིག་མི་བཟོད་པའི་བཟོ་འདྲ་ཅིག་རྐང་ལག་བཅག་ཨ་ནི་སྐྲག་དང་ལོག་ལ་ཡ། སེམས་ཅན་རྐང་ལག་བཅག་ཞིག་ཏུ་ཙང་ད་ཁོ་གུམ་ཅིག་བསྡད་རྒྱུ་མ་གཏོགས་ཡོད་མ་རེད་བ། དེའི་སྒང་ལ་ད་ཅིག་མང་ཙམ་ཕྱུག་ཐུབ་ཡ་ཡོད་རེད་བ། ཨ་ནི་སེམས་ཅན་གྱི་སོ་རོ་རེད་མདས་རྒྱབ་ཡ་འདི་གི་ཅིག་ཤ་མོ་ལ་ཅིག་གནོད་ཀྱི་ཡོད་ན་ཅིག་ཡིན་པ་འདྲ། བྱས་ཙང་ལྕེ་ལ་ཡ་གཟེར་རྒྱབ་བྱས། མདས་རྒྱག་ཡ་མེད་པ་བཟོས་བྱས། དེ་འདྲས་ཀྱི་སྡུག་སྦྱོང་ཞེ་པོ་ཞིག་བཏང་གི་ཡོད་པའི་སྐད་ཆ་འདི་གོ་ཡ་འདུག་བ། དེ་ཙང་བ་དེ་ཚོའི་གྲས་དེ་ཨེ་ནི་ཁོ་དངུལ་མེད་པ་ལས་ཐབས་ཤེས་མེད་པ་བྱས། ཨེ་ནི་སེམས་ཅན་བཙོང་། ཨེ་ནི་ཕམ་ཚོང་རྒྱབ་བྱས། དེ་འདྲས་ཀྱི་ཡང་ས་ཆ་ཁ་ཤས་ལ་དཀའ་ངལ་འཕྲད་ཀྱི་འདུག་བ། ཨེ་ནི་གཞི་ནས་ཡང་ཁོ་ད་ལོ་སྟོང་ཕྲག་རིང་གི་འབྲོག་ས་ཚོ་ད་ད་ག་ད་གའི་འགྲོ་སྟངས་གཅིག་ཡོད་རེད། ཨེ་ནི་སྙིང་རྗེ་རྩ་བ་ནས་མེད་པའི་མིས་ཨེ་ནི་སྲོག་བཅད་པ་ལས་སྙིང་རྗེ་ཡོད་པའི་ཐོག་ནས་འགྱོད་པ་དང་བཅས་ཏེ་མ་ཎི་འདྲ་བགྲངས། མཆོད་མེ་འདྲ་ཕུལ། བྱིན་རྟེན་འདྲ་སྤྲད་བྱས་དེ་འདྲས་ཀྱི་ཐོག་ནས་ད་སྲོག་བཅད་པ་ཡིན་ནའི་ད་ལྟོས་ས་ལྟོས་ཤོག་ཐོག་དྲག་གི་རེད་བ། གང་ལྟར་ཁོ་རེ་ཟུང་རེ་ཟུང་རེད་མ་གཏོགས་དེ་འདྲའི་གི་བརྒྱ་ཕྲག་སྟོང་ཕྲག་བྱས་ནས་གསོད་ཡ་མ་རེད་བ། སོ་དེ་ཚོ་འཕྲད་དེ་ང་ཚོ་མཐའ་གཉིས་སུ་མ་ལྷུང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཡང་ངས་འདི་འདྲའི་ཁ་ཤས་གོ་སོང་། ཅིག་ད་འབྲོག་ས་མ་ཡུལ་ལ་སྤོས། ཨེ་ནི་སེམས་ཅན་བེད་ཁ་ལ་ཅིག་ཕམ་ཚོང་བརྒྱབ་བྱས། ཨེ་ནི་བཤས་པ་ལ་བཙོང་ནས་སེམས་ཅན་ཚོ་ཡང་སྡུག་པོ་ཞེ་པོ་ཞིག་མྱངས། འབྲོག་པ་ཚོའི་ཅིག་འཚོ་རྟེན་རུ་ཁོ་རང་མེད་པ་ཆགས་བྱས། ཨེ་ནི་ཁོར་ཡུག་ལ་གནོད་ཀྱི་ཡོད་རེད་ཟེར་གྱི་འདུག་བ། ད་དེ་འདྲ་ཡིན་དུས་དེ་ཚོ་ཡང་བསམ་བཏང་དགོས་ཀྱི་རེད་ཤག་འོ་འདི་གཅིག་རེད། བྱས་ནས་འོ་ད་ཅིག་ང་རང་ཚོས་སྐབས་རེ་ངས་ནམ་རྒྱུན་རྩེད་མོ་རྩེ་བྱས་བཤད་བསྡད་ཀྱི་ཡོད། དགོན་པ་དེ་བ་ཕྱིན་པའི་ཁ་ཐུག་ལ་ཡ། མི་འདུ་ཁང་གི་མི་དབུས་དེ་སྟོན་པ་ཐུབ་པའི་དབང་པོ་ཡོད་རེད། ད་དེ་སྐྱབས་སུ་མཆི་ཟེར་ཙམ་མ་གཏོགས་སྟོན་པ་ཐུབ་པའི་དབང་པོའི་སྐུ་མདུན་ལ་སླེབས་ཙང་ནས་དབུ་ཡི་གཏོང་ནུས་ཚད་འདྲ་བྱེད་ཀྱི་མི་འདུག་བ། ད་མོ་སི་དེ་ཁུ་ཁྱོ་དེ་མགོན་ཁང་ཡིན་ཟེར་བྱས། ཨེ་ནི་ལྷ་ཆེ་བ་གཅིག་བསྡད་པ་རོ་གཅིག་ཞིབ་དེ་འདྲ་ཨེ་ནི་ཁུ་ཁྱོ་དེ་ནག་ཁུང་ནང་བཞག་བྱས། དེ་སླེབས་དུས་གསེར་སྐྱེམས་ཤིག་གཏོང་རྒྱུ་མེད་ན་ཁྱོན་ནས་མ་འགྲིག་པའི་བཟོ་འདྲ་ཅིག་ཨེ་ནི་བས་དབུ་ཡི་གཏོང་ནུས་ཚད་ཞིག་ནས་འགྲོ་བསྡད་ཀྱི་འདུག་བ། དེ་ནོར་འཁྲུལ་དང་། དངོས་གནས་དྲང་གནས་ང་རང་ཚོས་ད་སྐྱབས་དང་མགོན་དང་དཔུང་གཉེན། ང་རང་ཚོས་ཅིག་ངོ་ཚ་ཁྲེལ་གཞུང་སྐྱེ་སའི་ཡུལ་ཕྱོགས་དེ་སྟོན་པ་ཐུབ་པའི་དབང་པོ་རེད་བ། དེ་མཇལ་དུས་ཙང་ནས་འཇིགས་སྣང་ཟེར་མཁན་མེད་པ། ཅིག་ངོ་ཚ་ཁྲེལ་གཞུང་བསམ་བློ་ཟེར་མཁན་མེད་པ། མོ་སི་དེ་ལྷ་ཅིག་མཆེ་བ་གཙིགས་བསྡད་པ་མཐོང་ཡོང་དུས་ཙང་ནས་ཅིག་ཞེ་པོ་ཅིག་རེད་ཟེར་ལབ་ན་དེ་ནོར་འཁྲུལ་དང་། ཡང་ཁོ་རང་ཁོ་རང་ཡོད་རེད་ནི། ཞེ་སྡང་ལམ་བྱེད་དང་འབྲེལ་བའི་ཐོག་ནས་ལྷ་མི་ཁྲོ་བོ་དེ་འདྲ་ཡོད་ཡོད་རེད། ཡིན་ན་ཁོ་རང་ཁོ་རང་གནད་འགག་རུ་གཅིག་ཡོད་རེད་མ་གཏོགས། འདུག་ཟེར་ན་ད་མི་ཚང་མ་ལོག་ལ་ཞེད་སྣང་སྐུལ་ཡག་བཟོ་འདྲ་ད་མ་རེད་པ། ལོ་གཅིག་ཅིག་འདི་ ཇ་པ་ནིས་ཅིག་ཐུག་སོང་། ད་ལོ་མང་པོའི་གོང་ལ་རེད། ཁོ་བོད་ལ་གནས་སྐོར་ཕྱིན་པ་ཡིན་ས། བོད་ལ་གནས་སྐོར་ཕྱིན་པ་ཡིན། ཨེ་ནི། ལྷ་ཁང་ཅིག་ལ་ཡ་ཕྱིན་པ་ཡིན། ཨེ་ནི། ལྷ་ཁང་ནག་ཁུང་ཞིག་ནང་ལོགས་ལ་ཡ། ཅིག་ལྷའི་གཟུགས་བརྙན་ཞེད་སྣང་ཚ་པོ་ཞེ་པོ་དེ་འདྲ་འདུག་ས། དཔེ་མིག་བཏང་བདེ་བ་རུ་མཆེ་བ་གཙིགས་བདེ་བ་རུ་ཞེ་པོ་དེ་འདྲ་ཞེད་སྣང་ཚ་པོ་ཞེ་པོ་ཞིག་འདུག་དེའི་དགོང་དག་གཉིད་ཁུག་མ་བྱུང་ས། ཞེད་བྱས། ཨེ་ནི་ང་སྐད་ཆ་དྲིས་པ་རེད། སངས་རྒྱས་པའི་ཆོས་ཟེར་ཡ་དེ་སྙིང་རྗེ་རྩ་བར་བྱས་པ་ཅིག་རེད། ཨེ་ནི་འཚེ་བ་མེད་པ་ཅིག་རེད། ཨེ་ནི་ལྷ་ཁྱད་མཚར་ཞེ་པོ་དེ་འདྲ་འདུག་དེ་འདྲ་ག་འདྲ་རེད་ཟེར་ང་སྐད་ཆ་དྲིས་ཀྱི། ཙི་ཙ་བ་དེ་འདྲ་ཡིན་དུས་ང་ཚོས་གཟབ་གཟབ་མ་བྱས་ན། རེད་ད། ཨེ་ནི། ད་ལ་དྭགས་ཡོད་པ་དགོན་པ་གཅིག་སྔས་མ་གནས་པ་དེ་འདྲ་ཡ། དེ་བསྐང་གསོའི་ནང་ལ་ཡ། ལུག་ནག་གི་སྙིང་ཕུལ་ཡ་ཟེར་འདྲ་ཡོད་རེད། བསྐང་གསོའི་ཚིག་ཨོ་དེ་བས་སྒྲ་ཇི་བཞིན་པར་བལྟས་བྱས། མགོན་ཁང་གི་མདུན་དེ་མི་ལུག་ནག་པོ་ཞིག་ཕར་བསད། དེའི་སྙིང་དེ་ཚུར་བཏོན་བྱས། ཨེ་ནི་ཡི་གེ་ཡ་མཆོད་པ་ཕུལ་དགོས་རེད། ག་དེ་འདྲ་གོ་རྒྱུ། གཞུག་གུ་དེ་ཚོ་གྲས་བཀག་སྡོམ་བྱས་པ་རེད་ས། འོ་ད་དེ་ཚོ་གྲས་གོ་ལོག་འདུག་ག་གོ་ལོག་བརྩི་གི་འདུག་ག་དེའི་གཅིག་གནད་འགག་རེད་ཤག་ཡང་ད་དེ་དང་ཆབས་ཅིག་མར་ཞུས་བཞག་ན། དེ་རིང་ཁ་སང་བོད་ཀྱི་ས་ཁུལ་དེ་འདྲ་དང་སྔས་མ་ལ་དྭགས་ལ་ཁ་ཤས་ཡོད་པ། གཅིག་ལ་དྭགས་ལ་མདའ་མ་རྡུང་མཁན་དེ་ཚོ་གྲས་རིགས་དམན་པ་རེད་ཟེར་ནས། གཅིག་རིགས་དམན་རེད་ཟེར་ནས། གཅིག་ཕ་གིར་ཁོ་གཅིག་ཁྱད་གསོད་རུ་བྱས་བྱས། དེ་དགོན་པའི་ནང་ལ་མ་བཅུག་པའི་བཟོ་འདྲ། གཅིག་དེ་འདྲ་ཞིག་བྱེད་བསྡད་ཀྱི་འདུག་བ། བྱས་ཙང་བོད་ལ་ངས་དེ་འདྲ་ཁ་ཤས་ཁ་ཤས་དེ་འདྲ་ཡོང་གི་ཟེར་ཅིག་གོ་སོང་། ཅིག་རིགས་རུས་སྐད་ཆ་བཤད་ནས། ཅིག་དགོན་པའི་ནང་ལ་ཡ་ཨེ་ནི་རིགས་དམན་པ་རེད་ཟེར་དགོན་པ་ནས་མར་ཕུད་ཡག་བཟོ་འདྲ། ཡང་ན་དགོན་པའི་ནང་ལ་མ་བཅུག་ཡག་བཟོ་འདྲ་དེ་འདྲ་ཡོང་གི་ཟེར་གྱི་འདུག་ག་དེ་ཧ་ཅང་གི་ནོར་འཁྲུལ་རེད། སངས་རྒྱས་བཅོམ་ལྡན་འདས་རྒྱ་གར་ལ་ཕེབས་ནས་ཨེ་ནི། དེའི་ཚེ་དེའི་དུས་རིགས་རུས་ཀྱི་དབྱེ་བ་ཆེན་པོ་ཕྱེ་ཡག་ཅིག་ཡོད་པ་ཡིན་དུས་བཅོམ་ལྡན་འདས་ཀྱིས་དེ་ངོ་རྒོལ་གནང་བྱས། བཅོམ་ལྡན་འདས་རང་གིས་ངའི་ཆོས་ལ་ཡ་རིགས་མི་གཙོ་རུས་མི་གཙོ་སྒྲུབ་པ་གཙོ་བ་ཡིན། ཨེ་ནི། རྒྱལ་པོས་ཡ། ད་ཡུལ་གྱི་རྒྱལ་པོས་ཡ། ཨེ་ནི། འབྲེག་མཁན། སྐྲ་བྲེག་མཁན་དེ་རིགས་དམན་པར་བརྩི་གི་འདུག་ག་འབྲེག་མཁན་ཉེ་བར་འཁོར་གྱི་ཨེ་ནི་ཞབས་ལ་ཡ་རྒྱལ་པོས་ཡ། ཨེ་ནི་བཏུད་དགོས་ཀྱི་རེད། དེ་འདྲ་གསུངས་འདུག་ས་བཅོམ་ལྡན་འདས་ཀྱིས་རིགས་རུས་སྐད་ཆ་མེད། མི་ཚང་མ་ལ་གཅིག་པ་རེད། གཙོ་བོ་གཙོ་བོ་སྒྲུབ་པ་ཉམས་ལེན་བྱས་ནས། ཨེ་ནི་དེའི་ཐོག་ནས་མི་ད་མི་རྟོགས་པ་མཐོ་དམན་བཞག་དགོས་རེད་མ་གཏོགས་རིགས་རུས་སྐད་ཆ་བཤད་ཡོད་མ་རེད་ཟེར་ནས་གསུངས་འདུག་ག་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། སྔས་མ་54ལོ་ལ་ང་མ་གིར་པེ་ཅིང་ལ་ཡོད་དུས་ཙང་ནས་མའོ་ཙེ་ཏུང་གིས་སྐབས་གཅིག་བ་ཁོ་རང་གིས་འདི་འདྲ་བཤད་སོང་ང་ཡ། སྟོན་པ་བཅོམ་ལྡན་འདས་ཨེ་ནི་འདི་རེད། གསར་བརྗེའི་སྟོན་པ་ཞིག་རེད། དེ་དུས་རྒྱ་གར་ལ་ཡ་རིགས་རུས་ཀྱི་སྐད་ཆ་མང་པོ་ཡོད་རེད། བཅོམ་ལྡན་འདས་ཀྱིས་རིགས་རུས་ཀྱི་དབྱེ་བ་ཕྱེ་ཡ་དེ་ངོ་རྒོལ་གནང་བྱས་ཨེ་ནི་སངས་རྒྱས་པའི་ཆོས་དེ་སྤེལ་རེད་ཟེར་ནས་མའོ་ཙེ་ཏུང་གིས་ང་བཤད་མྱོང་། སྐབས་གཅིག་མའོ་ཙེ་ཏུང་ཡང་སངས་རྒྱས་བཅོམ་ལྡན་འདས་ལ་བསྟོད་ར་ཏོག་ཏོག་བཏང་བྱས་ཅིག་བྱུང་བ་རེད། ཡང་ཐ་མ་ཐ་མ་དེ་མའོ་ཙེ་ཏུང་ང་ཐུག་པའི་ཁ་ཐུག་ལ་ཡ་ཨེ་ནི་ཆོས་དུག་རེད་བཤད་བྱུང་། བྱས་ཙང་བ་དེ་འདྲ་ཡིན་དུས་གང་ལྟར་དེ། རིགས་རུས་ཀྱི་སྐད་ཆ་བཤད་ཡ་དེ་འདྲའི། རིགས་དམན་གྱི་སྐད་ཆ་བཤད་ཡ་དེ་འདྲའི་ཁ་ཤས་ཁ་ཤས་ཡོང་གི་ཡོད་པའི་བཟོ་ཞིག་འདུག་ད་དེ་ཁྱོན་ནས་བྱེད་རྒྱུ་མ་རེད་ད། ཤེས་སོང་ང་། ང་ཚོ་མི་ཚང་མ་ལོ་འདྲ་མཉམ་རེད་མ་གཏོགས་སངས་རྒྱས་པའི་ཆོས་ཀྱི་ཡུལ་ལུང་ནང་ལ་རིགས་རུས་སྐད་ཆ་བཤད་ཁྱོན་ནས་ཡོད་མ་རེད། ཤེས་སོང་ང་། དེ་གཅིག་ཤེས་ཡིན་འདོད་སོང་། དེ་ནས་ད་ངས་འདི་ཞུ་ཡ་གཅིག་དེ་ད་འདི་རེད། ད་སྤྱིར་ནས་དྲེགས་པ་ལ་ཡ་ཅིག་སྐྱབས་གནས་ལ་བརྩིས་ནས་བྱེད་ཡ་ཡོད་མ་རེད། འདི་གསུང་གི་ཡོད་རེད། དྲེགས་པ་ཁོ་རང་ཚོ་ཡ་ཨེ་ནི་ཉོན་མོངས་པའི་གཞན་དབང་དུ་ཕྱིན་བསྡད་ཡོད་རེད། ད་དེ་ངས་ཞུ་ཡ་དེ་ད་བར་སྐབས་རྒྱལ་པོ་ཤུགས་ལྡན་ཟེར་ཡག་གི་རྙོག་དྲ་ཅིག་བྱུང་བ་རེད། ད་འདས་པའི་ལོ་རྩ་བ་ཤུགས་ལྡན་གྱི་རྙོག་དྲ་དེ་བྱུང་ནས་ལོ་400མ་ཟིན་ཙམ་ཕྱིན་པ་རེད་ཤག་ལོ་400ཙམ་ཞིག་ཕྱིན་པ་རེད། 400མ་ཟིན་ཙམ་ཞིག་ཨ་ནི་ལོ་400མ་ཟིན་འདི་རིང་ལ་རྦད་དེ་གླེང་གཞི་ཅན་ཁོ་རའི་སྒང་ལ་བསྡད་པ་རེད་མ་གཏོགས་དེ་རྩོད་མེད་ཡོངས་གྲགས་ཅིག་ཆགས་ཡོད་མ་རེད། ད་བར་སྐབས་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེའི་སྐུ་དུས་ནས། སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་གི་སྐུ་ཚེ་སྨད་ཀྱི་སྐབས་ནས་བཟུང་ཅིག་གིས་ཨེ་ནི་དོལ་རྒྱལ་དར་སོ་ཆེན་པོ་རུ་ཆགས། འདུག་ཆགས་ནས་ད་ལོ་70ཙམ་ཞིག་ རིང་ཡ་དགའ་རོགས་དེ་བྱུང་འདུག་ག། སྐུ་མདུན་སྐུ་གོང་མ་འཚོ་ཞིང་གཞེས་པའི་རིང་དེ་ལ་འཕག་འཚག་ཞེ་དྲག་རྒྱབ་ཐུབ་ཡོད་མ་རེད། སྐུ་མདུན་སྐུ་གོང་མས་དམ་དྲག་གནང་གི་འདུག་ག། ཨ་ནི་སྐུ་མདུན་སྐུ་གོང་མ་གཤེགས་ཚར་ད་ག་ཨ་ནི་ད་དེ་ཨ་ནི་ཁོ་ཅིག་ག་ཟེར་རེད། གོ་སྐབས་བྱུང་བྱས་དེ་འདྲ་གི་ད་གནས་ཚུལ་ཆགས་ཤག། ད་དེའི་མི་སྐྱབས་རྗེ་ཕག་མོ་གྲུ་རིན་པོ་ཆེ་རེད། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རེད། དངོས་གནས་དྲང་གནས་ཧེ་རུ་ཀ་ཡབ་བཀའ་ཡུམ་བཀའི་དངོས་གནས་དྲང་གནས་ཀྱི་བསྟན་པའི་བདག་པོ་ལྟ་བུ་རེད། བསམ་གྱིས་མི་ཁྱབ་པ་རེད། ད་ཡིན་ནའི་ཅིག་ག་ཟེར་རེད། བོད་སྐད་སྐྱེ་འགྲོའི་བསོད་ནམས་དང་ཅིག་ཕྱི་ནང་གི་རྟེན་འབྲེལ་དེ་འདྲས་ཀྱི་རྐྱེན་པས་འོ་ད་རྒྱལ་པོ་དོལ་རྒྱལ་ཅིག་ཁྱབ་སྤེལ་བཏང་ན་དེ་ནོར་འཁྲུལ་བྱུང་བ་རེད། སྔ་མོ་ངས་སྤྱི་ལོ་1951བ་ནས་དོལ་རྒྱལ་བསྟེན་གསོལ་བྱས་པ་རེད། དེ་འཇམ་མགོན་རྒྱལ་བའི་བསྟན་སྲུང་ཟེར་ནས་ཡག་པོ་རེད་ཟེར་ཡ་ངས་མཐོང་བསྡད་ཡོད། ད་དེ་ནས་རྒྱ་གར་སླེབས། སྤྱི་ལོ་1970ནང་དེ་བ་ནས་གཞི་ནས་ང་དེ་དོགས་པ་ཞིག་ཟ་བ་རེད། སྐབས་དེ་ཡོངས་འཛིན་རྣམ་པ་གཉིས་བཞུགས་ཡོད་རེད། གླིང་རིན་པོ་ཆེ་ནི་རྩ་བ་ནས་དྲི་མ་ཁོ་རང་མི་འདུག། ང་ཚོ་འབྲས་སྤུངས་ཡིན། བཀྲ་ཤིས་དཔལ་ལྡན་པའི་རྗེས་འབྲང་ཡིན། ང་ཚོ་ཁྱོན་ནས་ཡོད་མ་རེད་ཟེར་ནས་ཡོངས་འཛིན་ཁྱོན་ནས་མི་འདུག། དེ་ཁྲི་བྱང་རིན་པོ་ཆེ་ཐུགས་མ་ཡིན་པ་གནང་གི་ཡོད་རེད། རེད་དེ་ཡིན་ནའི་དེ་ཁྲི་བྱང་རིན་པོ་ཆེ་དྲེགས་པ་རང་ལ་བརྩིས་པ་གནང་གི་མ་གཏོགས། དེ་དཔེ་འཇིག་རྟེན་འདས་པ་ཞེ་པོ་ཅིག་རེད་གསུངས་མི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་དེ་འདྲའི་ཅིག་གི་ཐོག་ནས་ཨོ་ད་དེ་དུས་ངས་བསྟེན་པ་རེད། དེ་ནས་གཞི་ནས་ང་དེ་དོགས་པ་ཞིག་ཟ། ཨེ་ནི་བརྟག་དཔྱད་རིམ་པ་བྱས་ཡོད། རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་ཅིག་ག་སོགས་རིམ་ཆོས་སྲིད་ཀྱི་ཅིག་མཛད་འཕྲིན་གལ་ཆེ་དེ་ཚོ་གྲས་དེ་ཨ་ནི་ཟན་བརྟག་བསྒྲིལ་བྱས་འགྲོ་ཡག་གི་ཕྱག་སྲོལ་ཡོད་རེད། ཨོ་འདུག་སེ་དོ་དོ་ཏན་ཏན་བྱས་པ་ཡིན། ད་ཞིབ་ཕྲ་ཞུ་དགོས་གལ་མི་འདུག། བྱས་ནས་ད་ཞུ་སྒོ་དེ་མ་འགྲིག་པ་ཅིག་རེད་ཤག། ཨེ་ནི་ད་དུང་ཨེ་ནི་ངས་བསྟེན་གསོལ་བྱས་ཏེ་གཙང་མ་མཚམས་བཞག། དེ་མོ་རྒྱབ་ཟན་བརྟག་བསྒྲིལ་འདུག་ཐག་བཅད་པ་ཡིན། ཨེ་ནི་གཞི་ནས་ཅིག་དེ་ཡང་ཅིག་ཤུགས་ལྡན་ཚོགས་པ་དེ་འདྲ་ཡར་ཚུགས་བྱས། ཨེ་ནི་ཡང་ཅིག་སྒྲིག་འཛུགས་ཀྱི་ཐོག་ནས་ལས་འགུལ་རུ་དགའ་རོགས་བྱུང་བ་རེད། མི་བསད་ཡག་བྱུང་སོང་། ང་ཚོ་མཚན་ཉིད་སློབ་དཔོན་དཔེ་ཆ་ཡག་པོ་རེད། གྲྭ་པ་གྲྭ་རྐྱང་ཞེ་དྲག་ཡག་པོ་ཡོད། ཁོང་གིས་ཅིག་ད་དོལ་རྒྱལ་སྐོར་ལ་ཡ་ཡིག་རིམ་འདྲ་བྲིས་བྱས་དེ་འདྲས་ཀྱི་རྐྱེན་པས་ཁོང་བས་བསད་སོང་། དེ་ང་སྡོད་སའི་འཁྲིས་དེ་ཐག་ཉེ་པོ་རེད། གྲྭ་པ་གྲྭ་རྐྱང་འདི་ཁོ་རང་དགེ་ཕྲུག་མི་གཉིས་བྱས་བྱས། རྒྱ་ཡིག་ནང་ལ་ཤེས་རབ་སྙིང་པོ་ཡིན་ན་རྟེན་འབྲེལ་བསྟོད་པ་ཡིན་ན་ཅིག་བསྒྱུར་གྱི་ཡོད་རེད་ས། ཨ་ནི་དགོང་དག་ས་ཆེ་པོ་ཆེ་པོ་ཅིག་ལ་ཡ་དོལ་རྒྱལ་ཚོགས་པའི་མི་ཡོང་བྱས་དེ་བ་བསད། གཞུག་གུ་པུ་ལི་སིས་ཞིབ་འཇུག་ཞུས་ཙང་ནས་དགེ་བཤེས་ལགས་ཀྱི་ལུས་ལ་ཡ་གྲི་16བཙུགས་བཞག་ས། ཨེ་ནི་སྐེ་དེ་ཕར་བྲལ། དེ་པར་དེ་ཚོ་ཚང་མ་ཡོད་རེད། ད་དེ་འདྲ་ཆགས་སོང་། ཨོ་བྱས་ནས་ཨེ་ནི་ཡིག་ཆ་འདྲ་མང་པོ་ཞིག་ཐོན་པ་རེད། བྱས་ནས་ཨེ་ནི་ཡིག་ཆ་གཅིག་ལ་ཡ་༸གོང་ས་ལྔ་པ་ཆེན་པོས་འཕྲིན་བཅོལ་མཛད་ཡོད་རེད་ཟེར་ཅིག་གི་འདུག་ག། ཨེ་ནི་གཞི་ནས་༸གོང་ས་ལྔ་པ་ཆེན་པོའི་གསུང་ཨེ་ནི་བཙལ་རེད། ༸གོང་ས་ལྔ་པ་ཆེན་པོའི་གསུང་ཕྱི་ནང་ཚང་མ་ལོ་ང་ཡི་གེ་ཡོད། ཕྱི་ནང་གསང་གསུམ་ཚང་མ་ཡི་གེ་ཡོད། ཨེ་ནི་ཆ་ཚང་མ་ཞིབ་འཇུག་བྱེད་བཅུག། ཨ་ནི་བཙལ་ཡག་གི་༸གོང་ས་ལྔ་པ་ཆེན་པོས་དོལ་རྒྱལ་གྱི་འཕྲིན་བཅོལ་མཛད་ཡོད་ཟེར་དེ་རྩ་བ་ནས་མི་འདུག། དེའི་རྙེད་ཡག་མེད་པའི་མགོ་ལ་༸གོང་ས་ལྔ་པ་ཆེན་པོས་དུ་ཀཱུ་ལའི་གོས་བཟང་ནང་ལ་ཨ་ནི་གསུངས་བཞག་པའི་རྒྱལ་པོ་ཤུགས་ལྡན་དོལ་རྒྱལ་ལ་ཡ་ཨ་ནི་མངོན་བརྗོད་ཀྱི་ཕ་གིར་མཛད་པའི་སྐབས་ལ་ཨ་ནི་གཟུ་དཔང་ཅིག་བྲིས་ཡོད་ཟེར་ཅིག་དུ་ཀཱུ་ལའི་གོས་བཟང་ནང་ལ་འདུག་ག། ཨོ་དུ་ཀཱུ་ལའི་གོས་བཟང་ནང་ལ་གཟུ་དཔང་མཛད་ཡོད་ཟེར་ཡ་དེ་༸གོང་ས་ལྔ་པ་ཆེན་པོའི་གསུང་ཕྱི་མ་པོད་ད་པ་དེ་ཡིན་པ་ཡོད། པོད་ད་པ་དེའི་ནང་ལ་ཡ་ཨོ་ད་གཟུ་དཔང་དེ་འདུག། གཟུ་དཔང་དེ་ནང་ལ་མགོ་དེ་ཡིག་ཆུང་དེ། ལ་ཨ་རྒྱལ་གྱི་འཕྲུལ་ལ་བརྟེན་ནས། སྤྲུལ་སྐུ་བསོད་ནམས་དགེ་ལེགས་དཔལ་བཟང་གི་ཡང་སྲིད་རྫུན་མ་ལམ་དུ་ལྷོངས་པ་སྨོན་ལམ་ལོག་པའི་དམ་སྲིར་གྱུར་ཏེ། ཚིག་འདི་གསུངས་ཤག། ད་འགྲེལ་བཤད་ཞིབ་ཕྲ་བཤད་དགོས་མི་འདུག། བྱས་ཙང་གཟུ་དཔང་གི་ཚིག་དེ་ཨེ་ནི། ག་ས་དེ། དམ་མིན་དམ་རྫུ་གྲགས་པ་རྒྱལ་མཚན་ཞེས། སྨོན་ལམ་ལོག་པའི་དམ་སྲི་འབྱུང་པོ་འདིས། བསྟན་དང་འགྲོ་བ་ཀུན་ལ་འཚེ་བྱས་ན། མགོན་སྐྱབས་དཔུང་གཉེན་མ་མཛད་ཐལ་བར་རློག། མགོན་པོ་ཕྱག་དྲུག་པ་ནས་བཟུང་བ་ཅིག་གསང་ཕུ་བསེ་ཡི་ཁྲབ་ཅན་གྱི་བར་ལ་མར་སྲུང་མ་དེ་ཡིན་ནི་མར་མིང་སྨོས་ནས་འོ་ད་གཟུ་དཔང་འདི་མཛད་ཤག་འཕྲིན་བཅོལ་འདི་མཛད་ཤག་ད་འདི་གི་གསལ་པོ་ག་ཡོད་ཟེར་ལབ་ན། རྒྱུ་ཡི་ཁྱད་པར་སྨོན་ལམ་ལོག་པ། ངོ་བོའི་ཁྱད་པར་དམ་སྲི་འབྱུང་པོ། བྱེད་ལས་ཀྱི་ཁྱད་པར་བསྟན་པ་དང་འགྲོ་བ་ལ་འཚེ་བ་བྱེད་མཁན་འདི་གསུངས་འདུག་བ། གོང་ས་ལྔ་པ་ཆེན་པོ་མི་རྫུས་རྫུས་ཤིག་མ་རེད་ད། དངོས་གནས་དྲང་གནས་ཀྱི་དཔེ་གཞུང་རབ་འབྱམས་ལ་སྦྱངས་པའི་མཁས་པ། ཨེ་ནི་གྲུབ་པའི་ཡོན་ཏན་ཆ་བཞག་ན། ཅིག་ལྷ་དང་བླ་མའི་ཡི་དམ་ཞི་ཁྲོའི་ཞལ་གཟིགས་རྒྱུན་དུ་ཡོད་བསྡད་མཁན། ཡང་ཅིག་མོ་ལུང་བརྟག་དཔྱད་གནང་དེ་ཚོའི་གྲས་དེ་ཞེ་པོ་ཅིག་མཁས་པ། ཅིག་རྩིས་དེ་འདྲ་མང་པོའི་ཐོག་ནས་མཁས་པ་ཡིན་བསྡད་པ་ཞིག་འདུག་བ། ཨ་ནི་ཉམས་མྱོང་ཡོད་པའི་མི་དུར་རྒན་ཅིག་རེད་པ། ཁོང་གིས་གང་བྱུང་མང་བྱུང་གསུང་གི་མ་རེད་པ། བྱས་ཙང་ཁོང་གིས་གསུངས་བཞག་པ་དེ་གསུང་ཚད་མ་ལ་བརྩི་དགོས་ཀྱི་རེད། གོང་ས་ལྔ་པ་ཆེན་པོ་དང་རྟོགས་པ་ན་མཉམ་པ་གཅིག་གིས་མི་གཅིག་གིས་བསྒྱུར་བཅོས་བཏང་ན་ད་མི་ཡོང་སྲིད་པ་རེད་མ་གཏོགས། གོང་ས་ལྔ་པ་ཆེན་པོ་དང་རྟོགས་པ་ན་མཉམ་པ་གཅིག་མེད་མཁན་གཅིག་གིས་གོང་ས་ལྔ་པ་ཆེན་པོའི་གསུང་འདི་ཡལ་བར་བོར་ཤེས་ཀྱི་མ་རེད། ཅེས་གསུངས། ས་འདི་འདྲ་ཡིན་དུས་ཨེ་ནི་གསུང་འདི་མཐོང་བྱས་འདི་རྙེད་བྱས་འདི་རྙེད། ཨེ་ནི་འདི་བལྟས་ཡོང་དུས་ཨེ་ད་ངས་མ་ངས་བསྟན་པ་རེད། གཞུག་གུ་བརྟག་དཔྱད་ཆ་ཚང་བྱས་ནས་ཡོང་དུས་ཨེ་ནི་དོལ་རྒྱལ་བསྟེན་ན་རྒྱལ་པོ་སྐུ་ལྔ་དང་འཁོན་གྱི་ཡོད་པ། ལྷག་པར་དུ་ཡང་དཔལ་ལྡན་དམག་ཟོར་མ་དང་འཁོན་གྱི་ཡོད་པ། དེ་ཙམ་དུ་མ་ཟད་པའི་རྗེ་རིན་པོ་ཆེ་གི་བཀའ་བསྒོས་གཉེར་གཏད་ཐུན་མོང་མ་ཡིན་པ་ཡོད་བསྡད་པ་མགོན་པོ་ཕྱག་དྲུག་དང་དམ་ཅན་ཆོས་རྒྱལ་རེད། དེ་གཉིས་འཁོན་གྱི་ཡོད་བསྡད་པ་ཅིག་གནས་ཚུལ་གསལ་པོ་ཞེ་དྲག་འདུག་ས་འདི་འདྲ་ཡིན་དུས་ཙང་ནས་ད་དོལ་རྒྱལ་བསྟེན་ཡག་དེ་འགྲིག་གི་མི་འདུག་ཟེར་ནས་ངས་འབོད་སྐུལ་རིམ་པ་བྱས་ཡོད་རེད། འདི་ང་ལས་འགན་ཡོད་རེད། ངས་གནས་ཚུལ་འདི་ཆ་ཚང་རྟོགས་ཏེ། ཆ་ཚང་རྟོགས་པ་ཡིན་དུས་དགེ་སྐྱོན་གྱི་དགེ་བཤད་སྡིག་སྤྲོད་བྱེད་དགོས་ཡ་དེ་ངའི་ལས་འགན་རེད། དགེ་བཤད་སྡིག་སྤྲོད་བྱས་ནས་ཉན་དང་མ་ཉན་ཟེར་ཡ་དེ་ཁྱེད་རང་ཚོ་སོ་སོར་ཐུག་བསྡད་ཡོད་རེད་མ་གཏོགས་དེ་ངས་དབང་ཡོད་བཤད་མཁན་ཡོད་མ་རེད། ཡིན་སྟངས་དེ་འདྲ་རེད། ད་དེ་འདྲ་ཡིན་དུས། གོང་ས་ལྔ་པ་ཆེན་པོའི་སྐབས་ནས་བཟུང་བ་ཅིག་གིས་དམ་ཚིག་བསྲེ་ལྷད་ཆེན་པོ་ཤོར་བསྡད་པ་ཅིག་དང་། སྐུ་མདུན་སྐུ་གོང་མ་དེ་ཡི་དམ་ཚིག་བསྲེ་ལྷད་ཆེན་པོ་ཡོད་བསྡད་པ། དོལ་རྒྱལ་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་གིས་དོལ་རྒྱལ་ཤུགས་ཆེན་པོ་བསྟེན་པ་གནང་བའི་རྐྱེན་བྱས་ནས་སྐུ་མདུན་སྐུ་གོང་མའི་སྐུ་ཚེ་སྟོད་ལ། སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེའི་སྐུ་ཚེ་སྟོད་ལ་སྐུ་མདུན་སྐུ་གོང་མའི་གཟིགས་པ་ཆེན་པོ་ཞེ་དྲག་ཡོད་རེད། ཐུགས་རེ་ཆེན་པོ་ཞེ་དྲག་ཡོད་རེད། ད་དེ་གཞུག་གུ་སྐུ་ཚེ་སྨད་ལ་དོལ་རྒྱལ་བསྟེན་པ་གནང་བ་ཡིན་ཙང་ཨ་ནི་སྐུ་མདུན་སྐུ་གོང་མའི་གཟིགས་ཕྱོགས་བྱུང་བྱས། ད་ལྟ་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་གི་རྣམ་ཐར་སྤར་པ་དཔལ་ལྡན་ཟེར་ཡ་དེ་གིས་བོད་ལ་ཡ་ཤིང་པར་བརྐོས་ཞེས་པ་ཅིག་རྒྱ་གར་ལ་སླེབས་སོང་བ། འདི་ནང་གསལ་པོ་ཞེ་དྲག་འདུག་སྐུ་མདུན་སྐུ་གོང་མའི་བཀའ་ནན་ཕེབས་པ་དེ་ཚོའི་གྲས་དེ་རྣམ་ཐར་འདི་ནང་འདུག་ང་ཚོ་རྒྱ་གར་ནས་བཟོས་པ་མ་རེད་ད། བོད་ནས་པར་སྐྲུན་བྱས་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་འདི་ཁྱེད་རང་ཚོ་བལྟས་ན་ཤེས་ཀྱི་རེད། ཨ་ནི་དགེ་ལུགས་བླ་མའི་ནང་ལ་ཆ་བཞག་ནས། ཕུར་ལྕོག་ངག་དབང་མཆོག་ལྡན། ཕུར་ལྕོག་ངག་དབང་བྱམས་པས། ཕུར་ལྕོག་ངག་དབང་བྱམས་པའི་གསུང་ནང་ལོགས་ལ་འདི་གཅིག་ཐོན་ཡོང་གི། གདན་ས་གསུམ་གྱི་དཀར་ཆག་ཅིག་གསུང་གཅིག་ནང་ལོགས་ལ་དགའ་ལྡན་སྐོར་ལ་ཡ། སྔར་དགོན་པ་འདིའི་ནང་ལ་ཨ་ནི་རྗེ་ཡབ་སྲས་ཀྱི་སྐབས་ལ་འཇིག་རྟེན་པའི་དྲེགས་པ་བསྟེན་གསོལ་གནང་ཡག་ལུགས་སྲོལ་ཡོད་མ་རེད། ཕྱིས་སུ་ཨ་ནི་ལུས་ལ་ཆོས་གོས་རྣམ་གསུམ་གྱོན་ནས་ཀླུ་གཉན་དྲང་གསུམ་འཇིག་རྟེན་པའི་ལྷ་ལ་བསྟེན་བསྡད་མཁན་དེ་འདྲས་ཡོང་གི་འདུག་ཟེར་ཅིག་དེ་འདྲས་གསུངས་འདུག་བ། ཨ་ནི་གོང་ས་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོའི་ཡོངས་འཛིན་ཁྲི་ཆེན་ངག་དབང་མཆོག་ལྡན་རྭ་སྒྲེང་སྐུ་ཕྲེང་དང་པོ་དེ་ཁོང་གི་རྣམ་ཐར་ནང་ལ་ཡ། ཨ་ནི་ཁོང་ཡི་གེ་དགའ་ལྡན་ཁྲི་པ་ལ་ཡ་ཕེབས་པའི་སྐབས་ལ་ཡ་ཡི་དགའ་ལྡན་ནང་ལ་འཇིག་རྟེན་པའི་དྲེགས་པ་བསྟེན་མཁན་ཞིག་འདུག་དྲེགས་པ་དེ་སུ་ཡིན་མིན་གསལ་པོ་གང་མི་འདུག་དེ་ཨ་ནི་བསྟེན་གསོལ་བྱས་མ་ཆོག་པ་བཟོས་པ་ནང་བྱས། ཨ་ནི་དེའི་ལྷ་རྡོ་རྟེན་མཁར་ཞིག་ཡོད་པ་འདྲ། དེ་ཡང་ས་ས་མལ་ལ་བསྐྱལ། རྡོ་རྡོ་མལ་ལ་བསྐྱལ་ནས་གཙང་མ་བཟོས་པ་ཡིན། ཁྲི་ཆེན་ངག་དབང་མཆོག་ལྡན་གྱི་རྣམ་ཐར་ནང་འདི་འདུག་ག་ད་ཁྲི་ཆེན་ངག་དབང་མཆོག་ལྡན་གྱིས་ཨ་ནི་ག་ཟུག་རེད། དེ་འདྲས་གནང་བ་རེད་ཟེར་ཡ་ཅིག་ལྕང་སྐྱ་རོལ་པའི་རྡོ་རྗེའི་རྣམ་ཐར་ཐུའུ་བཀྭན་ཆོས་ཀྱི་ཉི་མས་མཛད་བཞག་པ་ལྷ་ས་པར་ཁང་ལྷ་ས་པར་མ་དེ་དང་སྐུ་འབུམ་དེ་བཀྲ་ཤིས་ཀྱི་པར་མ་གཉིས་ཆར་ནང་ལོགས་ལ་ཡ་རྒྱལ་པོ་དོལ་རྒྱལ་ཟེར་དེ་ཐོན་ཡོང་གི། དྲེགས་པ་ངོས་འཛིན་ཡིན་དུས་ད་ནི་དོལ་རྒྱལ་ཟེར་འདུག་ཨ་མདོ་པར་མ་དེ་ད་ན་རོ་དོ་ས་དོད་བརྒྱབ་ཤག་ཞོལ་པར་མ་དེ་ད་ན་རོ་དོ་ལ་དོད་བརྒྱབ་ཤག་ ལ་དང་སའི་ཁྱད་པར་ཞིག་མ་གཏོགས་དོལ་རྒྱལ་རང་བཀོད་ཤག་བྱས་ཙང་ཀ་དགེ་ལུགས་ཀྱི་བླ་མ་དངོས་གནས་དྲང་གནས་ཀྱི་དཔེ་བསྟན་པའི་གཙུག་རྒྱན་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་དེ་ཚོའི་གྲས་ཀྱིས་མུ་མཐུད་ནས་དམ་དྲག་མཛད་འདུག་ག་དུས་ཕྱིས་སུ་ཁང་གསར་རྡོ་རྗེ་འཆང། སྒོ་མང་ཁང་གསར་རྡོ་རྗེ་འཆང་བླ་མ་བསམ་གྱིས་མི་ཁྱབ་པ་རེད། དེའི་ཚེ་དེའི་དུས་སྐྱབས་རྗེ་ཕག་མོ་གུ་རིན་པོ་ཆེ་དང་ཁང་གསར་རྡོ་རྗེ་འཆང་རྣམ་པ་གཉིས་དཔེ་བླ་མ་གཙོ་བོར་ཆགས་བསྡད་ཡོད། དབུས་གཙང་ཁུལ་ལ་དང་དབུས་ཁུལ་ལ། ཁང་གསར་རིན་པོ་ཆེ་གིས་བཞུགས་སྒར་ཏོག་ཙམ་ཐུགས་ཡངས་གནང་གི་ཟེར་ནས་མཁན་རིན་པོ་ཆེ་འབྲས་སྤུངས་ཁྲི་པ་བསྟན་པ་བསྟན་འཛིན་ལགས་ཀྱིས་ངར་གསུངས་སོང་། བྱས་ནས་ཁང་གསར་རྡོ་རྗེ་འཆང་གིས་ད་དོལ་རྒྱལ་ཅིག་ཤུགས་ལྡན། རྒྱལ་པོ་ཤུགས་ལྡན་འདི་བསྟེན་གསོལ་བྱས་དར་སོ་དགའ་རོགས་ཆགས་ཡོང་གི་ད་དེ་ཏོག་ཙམ་དེ་རྟེན་འབྲེལ་འཆུག་ཡག་གི་ཉེན་ཁ་ཡོད་འདུག་དེ་ཡག་པོ་མི་འདུག་ཟེར་ནས་ཁང་གསར་རྡོ་རྗེ་འཆང་གིས་སྐབས་དེ་ཁང་གསར་རྡོ་རྗེ་འཆང་ཐུགས་མཉེས་པོ་གནང་མཁན་གྱི་དྲུང་ཡིག་ཆེན་མོ་གཅིག་ལ་ཡང་བཀའ་གནང་པ་རེད་ཟེར་ནས་བསྟན་པ་བསྟན་འཛིན་ལགས་ངར་གསུངས་སོང་། འགོ་སྟོད་ང་དེ་གཅིག་གོ་སོང་། བཞུགས་སྒར་རིན་པོ་ཆེ་སྐུ་མདུན་ནས་ངས་དེ་ལྕང་སྐྱའི་ལྟ་མགུར་གྱི་ཁྲིད་ཡིག་མཛད་བཞག་པ་འདི་གིས་ངས་བཤད་ལུང་ཞུས་པ་ཡིན། ཡང་དེ་དུས་ངས་བསྐྱར་དུ་ཅིག་ཞུས་པ་ཡིན། སྔན་མ་རིན་པོ་ཆེ་གིས་དེ་འདྲ་གསུངས་ཞིག་དྲན་གྱི་དེ་རེད་པ་ཞུས་པས་ནི་ད་ག་རང་ཡིན་གསུངས་རེད། བྱས་ནས་འོ་ད་ཁང་གསར་རྡོ་རྗེ་འཆང་གིས་ཐེ་ཚོམ་ཞིག་གནང་གི་ཡོད་པའི་བཟོ་འདྲ་ཞིག་འདུག་གླིང་རིན་པོ་ཆེ་གིས་ཐེ་ཚོམ་ཞིག་གནང་གི་འདུག་ཅག་དེ་འདྲ་ཞིག་རེད། ངས་དེ་མཚམས་གཙང་མ་བཞག་དུས་ཙང་ནས་ཡིན་ཙང་རྣམ་པ་གཉིས་ཆར་ལ་བཞུགས་ཡོད་རེད། གླིང་རིན་པོ་ཆེ་ད་ག་སོགས་རེད་དེ་དགོངས་ཉམས་ཡོད་པ་རེད། ད་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་མི་ཐུན་མོང་མ་ཡིན་པ་བསྟན་པ་གནང་གི་ཡོད་པ་ཡིན་དུས་ཙང་ནས་ཁྲི་བྱང་རིན་པོ་ཆེ་ངས་དེ་ཞིབ་ཕྲ་ཞུས་པ་ཡིན། ད་བརྟག་དཔྱད་འདུག་བྱས་པ་ཡིན། རིམ་པ་རུ་ཏུག་ཏུག་ཏུག་བྱས་ནས་བརྟག་དཔྱད་བྱས་པ་ཡིན། ཨ་ད་དེ་འདྲ་ཞིག་བབས་སོང་། ཅེས་ཞུས་པ་ཡིན། སྐྱབས་རྗེ་རིན་པོ་ཆེ་བཀའ་གནང་ལ་འོ་ད་བརྟག་དཔྱད་བྱས་དེ་ཡིན་ཏེ། དཔལ་དེ་བབ་བརླིང་བརྟན་གསུམ་ཞེ་དྲག་ཡག་པོ་བྱུང་ཤག་ད་དེ་བསླུ་བ་ཁྱོན་ནས་ཡོད་མ་རེད། ད་དེ་དགོས་པ་རྒྱུ་མཚན་ཏན་ཏན་ཡོད་རེད། ཞེ་དྲག་ཡག་པོ་བྱུང་ཤག་ཟེར་ནས་ང་དབུགས་དབྱུང་གནང་བྱས་འདུག་སེ་ཡིན་མ་གཏོགས། སྐྱབས་རྗེ་རིན་པོ་ཆེའི་དགོངས་པ་མྱ་ངན་ལས་འདས་པའི་རྗེས་ལ་ངས་གོ་སྐབས་བཙལ་བྱས་འགྱུར་བ་བཏང་པ་དེ་འདྲ་རྩ་བ་ནས་མ་རེད་ད། ཁྱེད་རང་ཚོ་ཤེས་སོང་ཨ། ཡིག་ཆ་ཁ་ཤས་དེ་འདྲ་ཐོན་ཤག་ཡིན་རྣམ་པ་གཉིས་དགོངས་པ་རྫོགས་པའི་རྗེས་ལ་ནི་ངས་ཅིག་རྙིང་མ་ལ་བོད་ཀྱི་ངོ་བསུས་བྱས་ནི་རྒྱལ་པོ་ཤུགས་ལྡན་དམ་དྲག་བྱས་པ་རེད། དེ་འདྲ་བཀོད་ཤག་རྩ་བ་ཉིད་ནས་མ་རེད་ད། ས་དེ་འདྲ་ཡིན་དུས། དེ་ཡང་ངས་ས་དེ་འདྲ་ཡིན་དུས་གོང་ས་སྐུ་ཕྲེང་གོང་མ་དེ་ཚོ་དང་དམ་ཚིག་བསྲེ་ལྷད་ཡོད་བསྡད་པ་ཞིག་ཡིན་དུས། ནི་རྒྱལ་པོ་དོལ་རྒྱལ་བསྟེན་དང་མ་བསྟེན་སོ་སོའི་ལག་པ་རེད། བསྟེན་པ་ཡིན་ན་ངའི་རྩ་ནས་བཀའ་ཆོས་ཞུ་ཡག་བཟོ་རོགས། སྡོམ་པ་ཞུ་ཡག་བཟོ་འདྲ་བྱས་ན་ཁྱོན་ནས་འགྲིག་གི་མ་རེད་ད། ཤེས་སོང་ཨ། ནི་དམ་ཚིག་ཉམས་འགྲོ་གི་རེད། དམ་ཚིག་ཉམས་ན་ཁྱེད་རང་ཚོ་ལ་ཕན་གྱི་མ་རེད། ང་ལ་གནོད་ཀྱི་རེད། དམ་ཉམས། ད་འབྲུག་པ་ཀུན་ལེགས་གསུང་ཡག་དེ། དབང་བསྐུར་མང་པོ་བསྐུར་ལགས་སམ། དམ་ཉམས་ས་སྟེང་བཀང་ལགས་སམ་ཟེར་དེ་ཆགས་ཡག་གི་ནི་ཉེན་ཁ་ཡོད་རེད། ས་དེ་འདྲ་ཡིན་དུས་དེ། ངས་དེ་རིང་དེ་ཁྱེད་རང་ཚོ་ལ་ངས་དེ་གསལ་པོ་ཞིག་ལབ་ན་བསམ་དྲན་བྱུང་། དེ་ཙམ་དུ་མ་ཟད་པའི་དེ་རིང་ཁ་སང་རྒྱ་གར་ནང་ལ་ད་སྤྱི་ཡོངས་ཀྱི་ད་གདན་ས་གསུམ་རྒྱུད་གྲྭ་སྨད་སྟོད་ཀྱིས་མཚོན་པའི་དེའི་དེ། ཚང་མ་ལོག་ཅིག་དངོས་གནས་ད་ངས་ཅིག་བརྟག་དཔྱད་རིམ་པ་བྱས་ནས་ཐག་གཅོད་བྱེད་ཤེས་པ་དེ་རྒྱུ་མཚན་མཐོང་བྱས་ད་ག་རང་སྒང་ལ་ཡ་ཤར་བསྐྱོད་བྱེད་མཁན་ད་ཆགས་བསྡད་ཡོད་རེད། ད་ཉུང་ཤས་ཅིག་གིས་ཤེས་བཞིན་ཁྱད་གསོད། གནས་དུས་ཚོད་རྩིས། དྲིན་ལན་ལོག་འཇལ། དེ་འདྲས་ཀྱི་ཐོག་ནས་མུ་མཐུད་ནས་ཀྱག་ཀྱག་བྱས་ནས་གཤིས་ཀ་སློང་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་བ། ནི་ལྷག་པར་བོད་ནང་ལ་སྤྱི་ཡོངས་ཀྱི་གནས་ཚུལ་ཤེས་མཁན་ཚོ་ལྷ་ས་རྒྱལ་རྒྱུད་ཡིན་ནའི་འདྲ། ཁམས་རྒྱལ་རྒྱུད་དུ་བ་ས་ཆ་མང་པོ་ལ་གནས་ཚུལ་ཆ་ཚང་ཤེས་བྱས། ཕལ་ཆེར་རང་ཚུགས་བརྟན་པོ་ཟིན་བསྡད་མཁན་ཡག་པོ་ཞིག་ཡོད་པའི་བཟོ་ཞིག་འདུག་ད་ས་ཆ་ཁ་ཤས་ལ། དཔེར་ན་འདི་མདོ་སྨད་འདི་ཁ་སང་ཅི་ཟེར་ཅི་བྱས་ནི་དོལ་རྒྱལ་ཤུགས་ཆེན་པོ་བསྟེན་གྱི་ཡོད་ས་རེད། ནི་ཆབ་མདོ་དགོན་པའི་དོལ་རྒྱལ་ཤུགས་ཆེན་པོ་བསྟེན་གྱི་འདུག་ག་ནི་ད་ག་ནང་བཞིན་གྱི་འདི་བྲག་གཡབ་ཁུལ་གྱི་འདི་དགོན་པ་འདི་འདྲས་དང་སྨར་ཁམས་དགོན་པ་འདི་འདྲས། ནི་འདན་མ་ཁུལ་གྱི་སྔ་མོ་འདི་འདན་མ་དགོན་གསར་ཡོད་དུས་ཙ་ནས་ཁོ་རང་ཤུགས་ལྡན་ཞེ་པོ་བསྟེན་གྱི་འདུག་ག་ཨོ་དེ་ཚོའི་ས་ཁུལ་ལ་ཡང་ད་དུང་ཡང་རིགས་ཁ་ཤས་ནི་གནས་ཚུལ་མ་ཤེས་པ་བྱས་བྱས་འཁྱོག་བཤད་བརྒྱབ་ནས། རྒྱལ་བ་རིན་པོ་ཆེ་གིས་ཤུགས་ལྡན་བཀག་འགོག་བྱས་ཡ་དེ་དྲང་དོན་རེད། ངེས་དོན་མ་རེད་ཟེར་ཡ་རོ། རྒྱལ་བ་རིན་པོ་ཆེ་གིས་ཤུགས་ལྡན་མུ་མཐུད་ནས་བསྟེན་གྱི་ཡོད་རེད་ཟེར་ཡ་རོ། ཡང་རིགས་ཁ་ཤས་ཀྱིས་ ཨ་ནི་ད་རྒྱལ་བ་རིན་པོ་ཆེ་ད་རྙིང་མ་ལ་ངོ་བསུས་བྱས་བྱས་པ་རེད་ཟེར་ཡ་འདྲ་བོ། ངོ་ཐོག་རྒྱལ་བ་རིན་པོ་ཆེ་བསམ་བློ་མ་རེད་ཟེར་ཡ་འདྲ་བོ། ཡང་ཁ་ཤས་ཀྱིས་ནི་ད་རྒྱལ་བ་རིན་པོ་ཆེ་རྙིང་མ་ཆགས་ཚར་རེད། ད་དགེ་ལུགས་པ་མ་རེད་ཟེར་བཤད་མཁན་དེ་འདྲ་ཡོད་ས་རེད།